བྱས་ནས་ཚང་མ་ཧུར་ཐག་ཡོད། ཨོ་ཡ། ཕལ་ཆེར་ངས་ལངས་ན་ཡག་མ་རེད་བསམ་གི། མ་ལྟོས་མ་ལྟོས་མ་ལྟོས། ཡ་ཡ། ད་ང་རང་ཚོ་བོད་གངས་ཅན་པ་ཟེར་ཡ་དེ། ང་ཚོ་ལོ་རྒྱུས་ཀྱི་ཐོག་ནས་བཤད་པ་ཡིན་ན། བོད་མི་རིགས་ལབ་དུས་སོ་སོའི་ད་སྐད་ཡིག་ཟུར་གསལ་ཡོད་བསྡད་པ། ཨ་ནི་ཕལ་ཆེར་བོད་ཀྱི་ཅིག་སི་བི་ལའི་ཛེ་ཤན་ཟེར་ཡག་ད་མི་རིགས་ཀྱི་འདུག་ཟེར་ཡག་སྤྱི་ཚོགས་ཀྱི་ཡ་འཕེལ་རྒྱས་འགྲོ་ཡག་དེ་ཕལ་ཆེར་ད་མཁས་པ་ཁ་ཤས་ཀྱིས་ལབ་ན། ཨ་ནི་ས་འོག་ནས་ཅ་ལག་རྙེད་བསྡད་པ་དེ་འདྲས་གཞི་བཟུང་བྱས་ནས་ཞིབ་འཇུག་བྱས་ཡོང་དུས། ལོ་3000་ཟེར་འདུག་ག་ལོ་ཁྲི་གསུམ་ཙམ། མདོ་སྨད་ཀྱི་ས་ཁུལ་གཅིག་ནས་ད་སི་ཊོན་ཨེ་ཇི་ཟེར་དེ་འདྲའི་ཁ་ཐུག་གི་རྡོ་ཆས་རྙེད་བསྡད་པ་དེ་འདྲའི་ཞིབ་འཇུག་བྱས་ཡོང་དུས་ལོ་ཁྲི་གསུམ་ཕྱིན་བཞག་མངའ་རིས་ཕྱོགས་དེ་བ་ལས་ཡང་ད་ཅིག་རྡོ་ལ་ཡང་རི་མོ་བྲིས་བཞག་པ་དེ་འདྲའི། དེའི་རི་མོ་དེ་ཨོ་སི་ཀྲེ་ལི་ཡ་ལ་ཡོད་བསྡད་པའི་རི་མོ་དེ་འདྲ་དང་འདྲ་པོ་ཡོད་བསྡད་པ་ཅིག་དང་། དུས་ཚོད་དེ་ཕལ་ཆེར་གཅིག་པ་གཅིག་པ་མེད་འགྲོ། དེ་འདྲ་བཤད་དུས་ཙ་ནས་ལོ་ཁྲི་1་ལྷག་ཞིག་འདུག་བ། བྱས་ཙང་ང་ཚོ་བོད་མི་རིགས་གང་ལྟར་ལོ་རྒྱུས་ཡུན་རིང་པོ་ཡོད་བསྡད་པ་ཅིག་རེད་བསྡད་ཡོད་རེད། ལོ་གཅིག་བཞག་ད་ང་དེ་ཨ་མི་རི་ཀ་ཡུ་ནི་ཝར་སི་ཊི་ཅིག་ལ་ཡ་སྐད་བཤད་ག་ཡོང་པའི་ཁ་ཐུག་ལ་ཡ། ས་ཁུལ་དེ་དེ་ཞིག་འདུག་ས་ཁུལ་དེ་བསྡད་བསྡད་མཁན་གྱི་རྒྱ་ནག་གི་ད་རྒྱ་ནག་སྐམ་ས་ཆེན་པོ་ནས་ཡོང་བསྡད་པའི་མཁས་དབང་ཅིག་གི་ས་འོག་གི་དངོས་ཆས་ལ་ཡ་ཉམས་ཞིབ་བྱེད་མཁན་ཅིག་ག་རེ་ཟེར། ཨར་ཀི་ཨོ་ལོ་ཇི་སི་ཊི་ཟེར་བས། རེད་པས། ཨོ། དེ་འདྲ་ཅིག་མི་རང་གསང་སྟབས་རུ་བྱས་བྱས་ང་ཐུག་རེད། མི་རང་གིས་བོད་ཀྱི་ས་ཁུལ་དུ་ཁམས་ཆབ་མདོ་རྒྱལ་རྒྱུད་དུ་བ་དང་དེ་བ་ལ་ཡ་ས་འོག་ནས་ཅ་ལག་ཐོན་བསྡད་པ་དེ་འདྲས་ལ་ཡ་པར་རྒྱབ་བཞག་པ་དེ་འདྲ་ཅིག་གིས་ཁོ་པར་མང་པོ་ཞིག་འཁྱེར་ཤག་ང་པར་གྱི་བསྟན་བྱས། ཨེ་ནོ་འགྲེལ་བཤད་བྱེད་དུས་ཙ་ནས་བོད་ཀྱི་ཨེ་ནི་སི་བི་ལའི་ཛེ་ཤན་འདི་བོད་རང་ནས་ཡར་དར་ཤག་རྒྱ་ནག་གཞུང་འབྲེལ་གྱི་འགྲེལ་བཤད་བྱེད་དུས་ཙ་ནས་ཅིག་ད་ནམ་རྒྱུན་མེས་རྒྱལ་ཟེར་གྱི་རེད་པ། ད་རྒྱ་ནག་ནང་ཁུལ་ནས་ཚུར་ཨེ་ནི་བྱུང་བ་རེད་ཟེར་འདུག་གཞུང་འབྲེལ་ཡིག་ཆ་ཚོས་འདི་བཤད་ཀྱི་ཡོད་རེད། རེད་དེ་མི་རང་གིས་ཅིག་ས་འོག་ནས་ཅ་ལག་ཐོན་བསྡད་པ་དེ་ཚོའི་གྲས་ཞིབ་འཇུག་བྱས་ཡོང་དུས་ཙ་ནས་བོད་ཀྱི་སི་བི་ལའི་ཛེ་ཤན་དེ་བོད་རང་ནས་བྱུང་ཤག་ཟེར་ནས་ང་འདི་བཤད་སོང་། གང་ལྟར་ང་ཚོ་མི་རིགས་འདི་ཆགས་བསྡད་ཡོད་རེད། ཨ་ནི་ང་རང་ཚོ་སྐད་ཡིག་ཟུར་དུ་ཡོད་བསྡད་པ་ཅིག་ད་སྐད་ཡིག་འདི་དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་ནང་ཆོས་འགྲེལ་བཤད་རྒྱག་ཡག་གི་སྐད་ཡིག་འདི་ད་བོད་ཀྱི་སྐད་ཡིག་འདི་ཡག་ཤོས་ཆགས་འདུག་ག་ད་འདི་གསལ་པོ་ཞེ་དྲག་རེད། དངོས་གནས་བྱས་ན་ནང་ཆོས་བོད་ལ་མ་དར་གོང་ལ་རྒྱ་ནག་ནང་ལ་དར་ཚར་རེད། ཅིག་རྒྱ་ཡིག་ནང་ལ་ཡ་ནང་ཆོས་བསྒྱུར་བཞག་པ་དེ་ཚོའི་གྲས་དེ། ཕལ་ཆེར་བཀའ་འགྱུར་ཆ་བཞག་ན་ཕལ་ཆེར་བོད་ཡིག་ལས་རྒྱ་ཡིག་ནང་ལ་ཕལ་ཆེར་མང་ཡོད་རེད། དཔེར་ན་མདོ་ཕལ་ཆེན་ཆ་བཞག་ན་བོད་ཡིག་ནང་ལ་པོད་ཕལ་ཆེར་དྲུག་ཟིན་པ་ཡོད། བྱས་རྒྱ་ཡིག་ནང་ལ་ཡང་པོད་མང་པོ་ཞིག་འདུག་ད་བསྟན་འགྱུར་བརྩིས་པ་ཡིན་ན་ཕལ་ཆེར་ཡང་བོད་ཡིག་ནང་ལ་ཡོད་པ་དེ་མང་ངེས་སོ་ཞེས་དེ་འདྲ་བཤད་ཀྱི་འདུག་དཔེར་ན་ངས་ཤེས་ཚོད་བྱས་ན། སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས་རྒྱ་ཡིག་ནང་ལ་བསྒྱུར་མི་འདུག་ག་ད་ཕྱོགས་གླང་གི་རིགས་སྒོ་རྒྱ་ཡིག་ནང་ལ་བསྒྱུར་ཤག་ད་ཚད་མ་རྣམ་འགྲེལ་དང་དེ་ཚོའི་གྲས་དེ་ཕལ་ཆེར་རྒྱ་ཡིག་ནང་ལ་མེད་པའི་བཟོ་ཞིག་འདུག་ང་ཚོ་བོད་ཡིག་ནང་ལ་ཡོད་རེད། ཡོད་པ་ཙམ་དུ་མ་ཟད་པའི་དུས་ད་ལྟ་བར་དུ་སློབ་གཉེར་བྱེད་ཀྱི་ཡོད་རེད། བྱས་ཙང་ཀ་ཚད་མའི་གཞུང་བརྩིས་པ་ཡིན་ན་ཕལ་ཆེར་འཛམ་བུ་གླིང་འདིའི་སྒང་ལ་ད་ནང་པའི་ཚད་མའི་གཞུང་སློབ་སྦྱོང་ཡག་ཤོས་ཡོད་པ་དེ་བོད་པ་གཅིག་པོ་རེད་ཤག་ད་དེའི་དེ་གཞུང་དེ་སློབ་སྦྱོང་བྱེད་དུས་སོ་སོའི་ཡི་གེ་ནང་སློབ་སྦྱོང་བྱེད་དགོས་པ་མ་གཏོགས་སྐད་གཞན་ནང་བསྟན་དགོས་པ་མ་རེད་པ། ད་ས་དེ་ང་ཚོ་བོད་མི་རིགས་ཀྱི་དངོས་གནས་གཅིག་གི་ད་མེས་པོ་ཚོའི་ཕྱག་རྗེས་ཆེན་པོ་ཞིག་རེད་ཤག་ལ། ང་ཚོ་བོད་མི་རིགས་ཀྱི་དངོས་གནས་དྲང་གནས་ཀྱི་བོད་ཀྱི་ད་རླབས་ཆེན་གྱི་གང་ལྟར་དེ་ད་བྱས་འབྲས་རུ་ཞིག་རེད། ད་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་མི་རིགས་དངོས་གནས་གཅིག་གི་སྤོབས་པ་བྱེད་འོས་པ་ཅིག་དང་སྤོབས་པ་བྱེད་ཡག་གི་རྒྱུ་མཚན་ཡོད་བསྡད་པ་ཅིག་ཕལ་ཆེར་རེད། ཨ་ནི་ང་ཚོ་ད་བར་སྐབས་ཅིག་དཀའ་ངལ་ཆེན་པོ་ཞིག་འཕྲད་བྱས། ཕལ་ཆེར་བོད་ཀྱི་ལོ་རྒྱུས་ནང་ལ་ ཧ་ལམ་ཧ་ལམ་བྱུང་མ་མྱོང་བ་འདྲ་པོ་ཅིག་གིས། སྤྱིར་དར་རྒུད་ཟེར་ཡ་དེ་ལུང་པ་ག་བ་ལ་ཡིན་ནའི་ཡོང་གི་རེད་པ་ད། རེད་དེ་ཡིན་ནའི་ད་ཅིག་བོད་མི་རིགས་ཆགས་དང་འཇིག་ད། ད་ག་ནང་བཞིན་གྱི་བོད་ཀྱི་ཆོས་དང་རིག་གཞུང་ད་ཆག་འཇིག་གི་མཚམས་ལ་ཡ་སླེབས་བསྡད་པའི་དུས་ཚོད་ཅིག་ཕལ་ཆེར་ད་དེ་སྔ་ཕལ་ཆེར་བྱུང་ཡོད་མ་རེད། ད་ཨ་འདྲ་དེ་འདྲ་ཞིག་སྒང་བསྡད་བསྡད་པ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་དུས་རབས་གཉན་འཕྲང་ཞེ་པོ་ཅིག་ཡོད་པའི་ཁ་ཐུག་དེ། གཙོ་ཆེན་གཞིས་ལུས་རྒྱ་ཆེ་མི་མང་དེའི་དེ་གི་སྙིང་སྟོབས་དང་ལྷག་བསམ་དངོས་གནས་རང་ངོ་མཚར་སྐྱེ་ཡ་རེད། འདུག་ག་མི་རབས་བརྗེ་འགྲོ་གི་ཡོད་རེད། རེད་དེ་ཡིན་ནའི་ལྷག་བསམ་སྙིང་སྟོབས་ཞུམ་པ་མེད་པ་བྱས་ནས་བསྡད་བསྡད་ཡོད་རེད། དཔེར་ན་གུང་ཁྲན་ཏང་ཡོན་མང་པོ་ཅིག་དཔེར་ན་ད་གྲོངས་ཚར་སོང་། ཕུན་ཚོགས་དབང་རྒྱལ་སོགས་ཆ་བཞག་ན། དམིགས་བསལ་ཆོས་ལ་དད་པ་ཡོད་མ་རེད། སྔ་མོ་ང་གཉིས་ད་ངོ་ཤེས་ཞེ་དྲག་རེད་ལབ་དུས་ཙང་ནས་ང་ཡ་དེ་འདྲས་ཀྱི་དཔེ་གོ་རྒྱུར་བཏང་མྱོང་། ད་དཔེ་ཞེ་དྲག་གི་དཔེ་རྨོངས་དད་སོགས་བྱེད་ཀྱི་ཡོད་མ་རེད་ད་ཟེར་ནས་ང་བཤད་མྱོང་། བྱས་ཏེ་འདི་འདྲས་རེད། རེད་དེ་ཡིན་ནའི་ད་མི་རིགས་ཀྱི་ཞེན་ཁོག་ད་ཧ་ལས་པ་རེད། གཞུག་གུ་མི་རང་ནག་དགྲ་ཕོག་ཡ་དེ། གང་ལྟར་མི་རིགས་ཀྱི་ཞེན་ཁོག་ཆེ་དྲགས་ནས། གུང་ཁྲན་ཏང་། བོད་པ་རང་གི་གུང་ཁྲན་ཏང་དེ་འདྲའི་བཙུགས་བྱས། དེའི་ནང་ལ་བོད་རིགས་མ་གཏོགས་རྒྱ་རིགས་མ་བཅུག་པ་དེ་འདྲ་བྱུང་འདུག་ག་ཁམས་ཁུལ་ལ་ཡ། ས་དེ་ཡིན་ན་གཞུག་གུ་ནག་དགྲ་གཙོ་བོ་དེ་དེ་འདྲ་ཆགས་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས་གང་ལྟར་མི་རིགས་ཀྱི་ཞེན་ཁོག་ཟེར་དེ་ཆོས་ལ་དད་པ་ཡོད་ནའི་རེད་མེད་ནའི་རེད། ཧ་ལས་པ་རེད་ཤག་མི་རིགས་ཀྱི་ཞེན་ཁོག་ས་དེ་འདྲ་ཡིན་དུས་ཙང་ནས་ད་བར་སྐབས་བ་ད་བོད་ནང་གི་ཤེས་ཡོན་ཅན། འོ་ད་ཅིག་ལས་བྱེད་ནང་ལ་ཡོད་བསྡད་པ་དེ་འདྲའི་མང་པོ་ཅིག་གང་ལྟར་ཅིག་དཀའ་ངལ་འཕྲད་བསྡད་ཡ་དེ་བྱུང་བ་རེད་པ། ད་དེ་དེ་ག་རེ་མཚོན་གྱི་ཡོད་ཟེར་ན་མི་རིགས་ཀྱི་སྙིང་སྟོབས་ཕལ་ཆེར་མཚོན་ཡ་རེད་ཤག་ཡང་ཞེན་ཁོག་དང་སྙིང་སྟོབས་ཡོད་པ་གང་ཞིག་ལ་འཚེ་བའི་ལམ་ལ་མ་འགྲོ་མཁན་ཅིག་དེ་རིང་ཁ་སང་རྒྱ་ནག་གཞུང་གི་གཞུང་འབྲེལ་མི་སྣ་ཚོས་ཤིན་ཅང་དང་བོད་ཀྱི་གནས་ཚུལ་བསྡུར་ཡོང་དུས་ཙང་ནས་བོད་པ་ཚོ་འཚེ་བ་མེད་པའི་ལམ་ལ་ཡང་འགྲོ་བསྡད་པ་དེ་ཁ་མ་སངས་མ་གཏོགས་ཅིག་དེ་ཏོག་ཙམ་དེ་ངོ་ཚ་རུ་སྐྱེ་གི་འདུག་ག་དེ་རེད་འདུག་ག་བྱས་ཙང་ང་ཚོ་མི་རིགས་བོད་ནང་གི་རྒྱ་ཆེ་མི་མང་དེ་དངོས་གནས་ཧ་ལས་པ་རེད་ཤག་ཨེ་ནས་ང་ཚོ་བཙན་བྱོལ་བ་དེ་ཆ་བཞག་ནས། ཅིག་ལོ་ཡུན་འདིའི་རིང་ལ་ཅིག་ཚང་མས་ཅིག་བོད་པ་ཡིན་བསམ་པའི་འདུ་ཤེས་དེ་མ་བརྗེད་པ་བྱས་བྱས། ཨ་ནི་ས་ཁུལ་ག་པར་ཡོད་པ་ཡིན་ནའི་བོད་མི་རིགས་ཀྱི་ཅིག་མཚན་མཐོང་ལར་རྒྱ་ལ་ཡ་བསམ་བློ་བཏང་བྱས་ཅིག་ད་ཧུར་ཐག་རེད་པ། ཡ་ཐག་ཆོད་བཟོ་དགོས་རེད། ང་ཚོ་མི་རབས་གསར་པ་ཡ་སླེབས་ཡོང་གི་ཡོད་རེད། བོད་མཐོང་མྱོང་ཡོད་མ་རེད། ང་ཚོ་བཙན་བྱོལ་བའི་ནང་ལ་སྐྱེས་པ་རེད། འཚར་ལོངས་བྱས་པ་རེད། རེད་དེ་ཡིན་ནའི་སོ་སོའི་མི་རིགས་ཀྱི་ཞེན་ཁོག་དང་ཅིག་མི་རིགས་ཀྱི་ད་ཅིག་ཆོས་དང་རིག་གཞུང་ཐོག་ལ་ཡ་མུ་མཐུད་ནས་དོ་སྣང་བྱེད་བསྡད་ཡ་ཅིག་ཡོང་བསྡད་ཀྱི་ཡོད་རེད། ཞེ་དྲག་ཡག་པོ་རེད་ཤག་ང་ཚོ་བོད་པ་རྒྱ་གར་ནང་ལ་ཆ་བཞག་ནས། རྒྱ་གར་ཡུལ་པ་ཚོས་བོད་པ་ལ་ཡ་ཡུལ་པ་ཚོ་དང་ལས་བྱེད་པ་ཚོ་གྲས་བོད་པ་དགའ་པོ་བྱེད་ཀྱི་འདུག་ག་བོད་པ་ཚོ་དཀའ་ལས་རྒྱབ་ཐུབ་མཁན་ཅིག་ཞེ་པོ་ཡག་པོ་འདུག་ཨ་ནི་གཡས་གཡོན་གྱི་རྒྱ་གར་ཧ་འདྲ་ཞིང་པ་ཚོ་ལ་ཡ་ཕར་སྐུལ་འདེད་ཡོང་ཡག་ལ་ཡ་བོད་པ་ཚོ་ཕར་མིག་དཔེ་རུ་སྟོན་བྱས་ཕན་ཐོགས་ཡོང་གི་ཟེར་ནས་ང་དེ་འདྲ་བཤད་མཁན་ཁ་ཤས་ཡོང་མྱོང་། ཨ་ནི་ཕྱི་རྒྱལ་དུ་བ་ལ་ཡིན་ནའི་ཅིག་ད་བོད་པ་ཡོད་ས་ཅིག་ཕྱི་རྒྱལ་ང་ཚོ་རོགས་རམ་བྱེད་མཁན་དེ་ཚོའི་གྲས་མང་པོ་ཅིག་གིས་བོད་པ་དགའ་པོ་བྱེད་ཀྱི་འདུག་ག་ད་ཡིན་ནའི་ང་ཚོ་གཟབ་གཟབ་བྱེད་དགོས་པ་ཅིག་ལ་ཡ། ད་ཡང་རིམ་པས་རིམ་པས་ཀྱི་སྤུས་ཀ་རུ་དེ་ཏོག་ཙམ་སྡུག་རུ་སྡུག་རུ་འགྲོ་ཡག་གི་ཉེན་ཁ་ཞིག་འདུག་ག་བོད་ཁ་བ་ད་རྒྱ་གར་ལ་ཡ། ཀུ་ལུ་ཁུལ་དུ་ཅིག་འདུག་ག་ད་ཡུལ་པ་ཚོའི་གྲས་ཀྱི་སྔ་མོ་བོད་པ་ལམ་བཟོ་དང་དེ་འདྲ་བྱེད་མཁན་མང་པོ་ཞིག་ཡོད་པའི་ཁ་ཐུག་ལ་བོད་པ་ཚོས་སྐྱག་རྫུན་བཤད་ཀྱི་མེད། དྲང་པོ་དྲང་བཞག་ཞེ་དྲག་ཡག་པོ་ཡོད། ད་དེ་རིང་ཁ་སང་ཏོག་ཙམ་སྡུག་རུ་འགྲོ་གི་ཟེར་ནས་དེ་འདྲ་བཤད་ཀྱི་འདུག་ག་ང་ཚོ་རྡ་རམ་ས་ལའི་འཁྲིས་དེ་རེད། ད་ཨམ་བར་ས། ད་ལུ་དི་ཡ་ན་ཡིན་འདྲ། ལུ་དི་ཡ་ན་དེ་བ་ནམ་རྒྱུན་ད་དེ་སུ་ཊར་འཚོང་མཁན་ཚོས་བལ་ལས་ར་སྤུན་ཏོག་ཉོ་ས་དེ་རེད་པ། ད་སྔ་མོ་ཡིན་ན་རྒྱ་གར་ད་ཁོ་ཚོ་ཚོང་པ་དེ་ཚོའི་གྲས་ཀྱིས་བོད་པ་དཔེ་བཟང་པོ་བློས་འགེལ་རང་བྱས་ནས། ཅིག་སྟོན་ཀ་བོད་པ་ཡ་ཅིག་སྤུན་ཏོག་སྤྲད་བྱས་ཞུས་ཙང་ནས་ཨ་ནི་དངུལ་འདི་ཨ་ནི་ཚོང་འཁོར་ཚར་བའི་རྗེས་ལ་ཨ་ནི་ཚུར་སྤྲོད་ཡ་བྱས་འདུག་བཟང་པོ་བློས་འགེལ་བྱས་ནས་སྤྲད་བཞག་འདུག་ག་ད་དེ་རིང་ཁ་སང་ཕལ་ཆེར་ཡོད་མ་རེད་ས། ཁ་ཐུག་ཁ་ཐུག་པིན་ཏོ་ཕར་སྤྲད་ནང་སང་དངུལ་ཚུར་ལེན་པ་མ་གཏོགས་གཞུག་གུ་ལེན་ཡག་སྐད་ཆ་དེ་ཕལ་ཆེར་བཤད་ཀྱི་མི་འདུག་བ། དེར་སྐད་ས་ཙེ་རྒྱ་གར་ཁ་ཤས་ཀྱིས་ལབ་ཤག་ད་དེང་སང་བོད་པ་ཚོའི་གྲས་སྐད་ཤེས་གྲུང་རུ་ཕྱིན་བྱས་རེད་དེ་སྐྱག་རྫུན་ཏོག་ཏོག་བཤད་ཀྱི། དེ་སྔ་འགོ་སྟོད་དུ་བ་དེ་འདྲ་ཡོད་མ་རེད་ཟེར་ནས། ང་ཚར་གཅིག་ཨོ་རི་ས་ལ་ཡ་ང་སླེབས་ཀྱི་ཁ་ཐུག་དེ་དེ་དགུན་ཐོག་ཅིག་རེད། ད་བོད་པའི་ལོ་གསར་ཡ་ཡིན་འདུག་བ་རེད། མི་ང་དེ་དུས་ད་ང་ཡི་ལོ་ཡི་གཞོན་གཞོན་རེད་ལ། མི་སེམས་ཁུར་བླངས་བྱས་གཅིག་གི་གཞིས་ཆགས་སོའི་ནང་གི་ཁྱིམ་ཚང་དེ་ནང་ལ་ང་འགྲོ་བསྡད་ཀྱི་ཡོད། ག་འདྲ་འདུག་ལྟ་གི་ཡོད། བྱས་པ་ཉི་མ་གཅིག་ཨོ་རི་སའི་ཁྱིམ་ཚང་གཅིག་ནང་ལོགས་ལ་ང་གཅིག་ཡར་འཛུལ་བྱས་གཅིག་ཕྱིན་པས་ནི། དེ་ས་ཐག་ཅིག་རྒྱ་བོ་ཞིག་བསྡད་དེ་ཤག་ཁོ་ལོ་གསར་ལ་ཡོང་པ་ཡིན་ས། ཁོ་ཁོ་ཚོའི་ཚོང་ཤག་ཡིན་ས། བྱས་ཙང་སྔ་མོ་དེ་འདྲ་ཡོད་རེད་ད། ད་བར་སྐབས་ཡང་ཏོག་ཙམ་ད། བོད་པའི་སྤུས་ཀ་རུ་དེ་ཏོག་ཙམ་མར་ཞན་དུ་འགྲོ་ངེས་པ་ཅིག་ད་དེ་ཚོའི་གྲས་དེ་ད་ང་ཚོའི་འདིར་ད་རིན་ཐང་རེད་ད། མི་རིགས་ཀྱི་རིན་ཐང་། ཡ་རབས་བྱེད་ཡ། དྲང་པོ་དྲང་བཞག་བྱེད་ཡ། སྐྱག་རྫུན་མ་བཤད་ཡ། སེམས་པ་བཟང་པོ་བྱེད་ཡ་ཟེར་མཁན་དེ་ང་ཚོ་མི་རིགས་ཀྱི་རིན་ཐང་རེད། དེ་བརླག་པ་ཡིན་ན་ཨེ་ནི་དངོས་གནས་དྲང་གནས་མི་རིགས་ཀྱི་མཐོང་བརླག་ཡ་ད། ང་ཚོ་ཤ་ཚ་བྱེད་མཁན་ཚོའི་གྲས་ཀྱི་ཨེ་ནི་ཤ་ཚ་བརླག་ཡ་གི་ཉེན་ཁ་ཡོད་རེད། དེ་གཟབ་གཟབ་བྱེད་དགོས་རེད། ཤེས་སོང་ཨ། ཁྱེད་རང་ཚོ་སྤུ་གུ་ཚོས་བོད་སྐད་མ་བརྗེད་པ་བྱས་ནས་བོད་སྐད་ཕ་གིའི་སློབ་སྦྱོང་སྤྲོད་ཡ་ད། ཨེ་ནི་བོད་སྐད་ཅིག་ཕ་གིའི་ཤེས་པ་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཤག་ལོ་ཕལ་ཆེར་ད་ལོ་གཉིས་གོང་ལ་ཡིན་པ་ཡོད། ང་མི་སྒེར་ད་ཇམ་མུ་ཀ་ཤི་མིར་གྱི་ང་ཚོ་ལ་དྭགས་ཁ་ཆེ་ཡོད་ས་དེ་ད་སྔས་མ་ནས་ང་ཚར་ཁ་ཤས་ཕྱིན་པ་རེད། ཨེ་ནི་བར་སྐབས་ཡང་ཟང་ཟིང་བྱས་བྱས་ང་སླེབས་ཡོད་མ་རེད། ད་ལོ་གཉིས་གོང་ལ་ང་ཅིག་ཕྱིན་པ་ཡིན། བྱས་ནས་ཁོ་ཚོ་དགའ་པོ་ཞེ་དྲག་བྱེད་ཀྱི། ཨེ་ནི་ཁོ་ཚོ་སྤུ་གུ་ང་ཚོ་ལྷ་ས་ཁ་ཆེའི་སྤུ་གུ་ཆུང་དུས་ཚོད་གྲས་ཀྱིས་བོད་སྐད་གྲ་མ་རྒྱག་གི། ཁོ་ཚོ་བོད་སྐད་ལབ་ཡག་གི་སློབ་གྲྭ་ཟུར་དུ་གང་ཡོད་མ་རེད། ཁོ་རང་ཚོ་ཁྱིམ་ཚང་སོ་སོའི་ནང་ལོགས་ལ་ཡ་བོད་སྐད་རྒྱབ་ཡ་ཅིག་ཁོ་རང་དང་དོད་རུ་བྱས་བྱས་སྤུ་གུ་ཆུང་ཆུང་དུས་ཚོད་གྲས་ཀྱིས་བོད་སྐད་རྒྱག་གི། ལྷ་ས་སྐད་གྲུང་གྲུང་དེ། ཁྱེད་རང་ཚོ་སྟོད་པ་ཁ་ཤས་ཀྱིས་རག་གཅིག་རག་གཉིས་ཟེར་དེ་འདྲ་མ་རེད་ད། ལྷ་ས་སྐད་དཔེ་གྲུང་གྲུང་དེ་རྒྱག་གི། འོ་དེ་འདྲ་འདུག་བྱས་ཙང་དེ་འདྲ་ཡིན་དུས་འདི་ཁྱིམ་ཚང་སོ་སོའི་ནང་ལོགས་ལ་ཡ་སོ་སོའི་སྐད་དེ་དོ་སྣང་བྱས་བྱས་བྱུང་བ་རེད། ཡང་ང་རང་ཚོ་བོད་པ་ཡང་ཁྱིམ་ཚང་ཁ་ཤས་དེ་ཨ་མི་རི་ཀ་དང་དེ་བ་ཡོད་དུས་ཁྱིམ་ཚང་ཁ་ཤས་སྤུ་གུ་ཚོས་དབྱིན་ཇིའི་སྐད་ཅིག་མགྱོགས་པོ་ཤེས་ཡག་དང་ཅིག་སྦྱོང་བརྡར་ཡོང་ཡག་དོན་དག་ལ་ཁྱིམ་ཚང་ནང་ལ་དབྱིན་ཇིའི་སྐད་རྒྱག་གི་ཟེར་ནས་དེ་འདྲ་བཤད་མཁན་འདུག་ག་ཙང་དེ་ཚོའི་གྲས་དེ་ད་བསམ་བློ་ཕུ་ཐག་རིང་པོ་དང་རྒྱ་ཆེ་ས་ནས་བསམ་བློ་བཏང་ན་ང་རང་ཚོའི་ལུས་པོ་འདི་མ་ཤི་བར་དུ་བོད་པའི་ཤ་རུས་ཆགས་བསྡད་ཡོད་རེད། བོད་པ་ཆགས་བསྡད་ཡོད་རེད། ཤེས་སོང་ཨ། ད་དེ་འདྲ་ཡིན་དུས་ནམ་ཞིག་ང་རང་ཚོ་གཞིས་བྱེས་མཉམ་འཛོམས་ཤིག་ཡོང་བའི་ཁ་ཐུག་ལ་ཡིན་ནའི་ཨེ་ནི་ང་ཚོ་བོད་པ་དེ་ཡིན་ཡིན་ཚོ་འདྲེས་ཐུབ་པ་ཞིག་དགོས་རེད། ང་ཚོ་བཙན་བྱོལ་ལ་བསྡད་པའི་རིང་ལ་ཡིན་ནའི་ས་ཕྱོགས་གང་དང་གང་དུ་ཡོད་པ་ཡིན་ན་ཡང་བོད་པ་ཟེར་ཡག་གི་མིང་འདི་ཟུབ་ཡག་ཡོད་མ་རེད། ཨེ་ནི་བོད་པ་ཡིན་ཟེར་བོད་སྐད་མ་ཤེས་པ་བྱས། ཨེ་ནི་བོད་པ་ཡི་མེད་དེ་ངས། ཕྱི་རྒྱལ་མི་ཡི་མེད་དེ་ངས། ཨེ་ནི་དེའི་བར་ས་ལ་བསྡད་པ་ཡིན་ནའི་ཆོག་གི་མི་འདུག་ག་ས་དེ་འདྲ་ཡིན་དུས་སོ་ཁྱིམ་ཚང་ནང་ལོགས་ལ་ཡ་བོད་ཡིག་དང་བོད་སྐད་ལ་ཡ་དོ་སྣང་བྱས་ཏེ་གལ་ཆེན་པོ་ཞིག་འདུག་ཨེ་ནི་ལྷག་དོན་སྤུ་གུ་ཚོའི་ཐོག་ལ་ཡ་དེ་ཁྱེད་རང་ཚོ་ཕ་མ་ཚོས་དོ་སྣང་ཆེ་ཙམ་བྱས། དེ་ཅིག་ལབ་སྙིང་འདོད་བྱུང་། ཨེ་འདི་ནས་སུ་ཕྱི་རྒྱལ་ལ་ཡོད་བསྡད་པའི་བོད་པ་ཚོའི་ནང་ལོགས་ནས་ཡང་ཅིག་རྒྱ་གར་ནང་ལ་ཅིག་ང་ཚོ་གཞིས་ཆགས་ཁག་དང་ཅིག་དེ་འདྲས་ཀྱི་དཀའ་ངལ་ཡོད་ས་ཚོ་དེ་རླུང་འཁོར་དེ་དེ་ཚུར་ཡོང་གི་མི་འདུག་ཨོ་གང་དེ་གང་དེ་བཞག་ཡིན་ནི་ཁྱེད་ཚ་འདུག་ཨོ་དེ་ཨོ་དེ་དེ་བཞག་ཡིན། ཨོ་དེ་ཡག་པོ་བྱས་སོང་། ད་ཡག་པོ་བྱས་སོང་། བྱས་ཙང་ཀ་ཨོ་ཡང་ཅིག་རྒྱ་གར་ནང་ལ་ཡ་ཅིག་ཕ་གི་མཐུན་རྐྱེན་རུ་ཅིག་ཆེ་ཤོས་ཆུང་ཤོས་རུ་བྱས་བྱས་མཐུན་རྐྱེན་སྦྱར་མཁན་འདི་ཡོང་བསྡད་ཀྱི་ཡོད་རེད། ཞེ་དྲག་ཡག་པོ་འདུག་དཔེར་ན་དེ་ཡང་འདི་རང་ཆ་བཞག་ན་ཁ་སང་ང་མ་གི་བན་དྷ་ར་ཡིན་པ། མ་གི་གཞིས་ཆགས་ལ་ཡ་མ་གི་ཨ་འདི་ག་རེ་རྒས་གསོ་ཁང་མ་རེད་པས། ཨོ་ཕ་གིར་རོགས་བྱས་ནས་མི་རྒས་གསོ་ཁང་ནང་ལ་ཡ་གྲང་གློག་ཞིག་དང་ཞེ་དྲག་ཡག་པོ་འདུག་དེ་རིང་ཨ་འདི་ཨི་ཊ་ལི་ཨ་འདི་བ་གྲང་གློག་སྐྱོ་པོ་ཞེ་པོ་ཅིག་རེད་ཤག་དེ་ལས་ང་ཚོ་བན་དྷ་ར་གི་གཞིས་ཆགས་སྐྱོ་པོ་དེ་ནང་ལོགས་གྲང་གློག་ཡག་ག་བྱས་ཙང་ཁྱེད་རང་ཚོས་མིའི་ཁུར་བླངས་བྱས་ད་ག་ཟིག་ད་སེམས་ཁུར་བླངས་ནས་ཅིག་འཚོ་བའི་མཐུན་རྐྱེན་སྦྱར་བ་ཙམ་དུ་མ་ཟད་པའི་ཅིག་གནམ་ཚ་པོ་ཡོད་པ་ཡིན་དུས་ཙང་ནས་ཅིག་དེ་ཚོའི་མཐུན་རྐྱེན་དེ་ཚོ་བསམ་བློ་བཏང་བྱས་ཞེ་དྲག་ཡག་པོ་རེད། བྱས་ཙང་ཡང་ང་ཚོ་ཕྱི་ལོགས་ལ་ཡ་ཅིག་དཔལ་འབྱོར་གྱི་གནས་སྟངས་རུ་ཨའུ་ཙི་ཨའུ་ཙི་ཡོད་མཁན་ཚོས་ཡང་ ཅིག་སོ་སོ་ད་ཅིག་རང་མགོ་གང་ཐོན་ཟེར་ནའི་མི་འདུག་ཅིག་ཟ་རྒྱག་སྤྱོད་གསུམ་བྱ་མིན་པ། ཅིག་གཙོ་བོ་ང་རང་ཚོ་གཞིས་ཆགས་ལ་ཡོད་བསྡད་པའི་རྒྱ་གར་ནང་གི་དེའི་དེ་ཡང་ཅིག་མཐུན་རྐྱེན་རེ་འདི་ག་ཚོད་ཐུབ་ཐུབ་རོགས་བྱེད་ཐུབ་ན་དེ་ཡག་པོ་ཞེ་དྲག་རེད། རྩ་བའི་ང་ཚོའི་ད་རྟེན་གཞི་རུ་དེ་གང་ལྟར་རྒྱ་གར་ནང་ཆགས་བསྡད་པ་རེད་བ། བཙན་བྱོལ་བའི་ད་ཅིག་ཨ་མ་རུ་ཁོ་རྒྱ་གར་ཆགས་བསྡད་པ་རེད་བ། ད་ལྟ་ཡིན་ནའི་རྒྱ་གར་ད་ང་ཚོ་མང་ཤོས་བསྡད་ཡོད་རེད་ལ། ཨེ་ནི་གལ་ཆེ་ཤོས་ང་རང་ཚོའི་ཆོས་དང་རིག་གཞུང་གི་བསྟི་གནས་རུ་ཅིག་ལྷ་ཁང་རྫོབ་རྫོབ་ཡོད་པ་ཞིག་ཕན་གྱི་ཡོད་མ་རེད། དངོས་གནས་དྲང་གནས་ཀྱི་ལོ་15 20་30་སློབ་སྦྱོང་བྱེད་ཡ་ཅིག་དེ་འདྲ་ཞིག་གི་ཐོག་ནས་བོད་ཀྱི་ཆོས་དང་རིག་གཞུང་འཛིན་སྐྱོང་བྱེད་རྒྱུ་རེད་མ་གཏོགས། ལྷ་ཁང་རུ་ཅིག་ནང་ལོགས་ལ་རྩེ་རྩེ་ཀོ་ཀོ་རུ་བྱས་བྱས་བསྡད་བསྡད་པ་གཅིག་པོ་གིས་ཆོས་དང་རིག་གཞུང་ཟིན་ཐུབ་ཀྱི་མ་རེད་ད། ང་ཚོ་བོད་ཀྱི་ཆོས་དང་རིག་གཞུང་ཟེར་ཡ་དེ་དཔལ་ནཱ་ལེནྡྲའི་འོ་ད་དངོས་གནས་དྲང་གནས་ཀྱི་དཔེ་ལུང་སྡེ་སྣོད་གསུམ་དང་ལམ་བསླབ་པ་གསུམ་ཟེར་ཡ་གི་དེ་འདྲས་ཀྱི་ད་ཉམས་ལེན་དངོས་གནས་རང་བོད་ཀྱི་སྐྲག་སྡུག་འཕེར་ཅིག་དགོས་རེད་མ་གཏོགས། ད་ག་ཞིག་གྲྭ་ཆས་གོན་ཐུབ་ཅིག་དང་ཅིག་ཆོ་ག་རུ་འདོན་པ་རུ་ཁ་ཤས་བཏོན་ཤེས་པ་ཅིག་ཕན་གྱི་མི་འདུག་ག་ས་དེ་འདྲས་ཡིན་དུས་ཙང་ནས་དེ་འདྲས་ཀྱི་ང་ཚོ་ད་བཤད་གྲྭ་སློབ་གཉེར་ཁང་རིས་སུ་མ་ཆད་པའི་རྙིང་མ་ས་སྐྱ་ཨེ་ནི་བཀའ་བརྒྱུད་ཨེ་ནི་དགེ་ལྡན་གང་ལྟར་ཅིག་བཤད་གྲྭ་གཙོ་ཆེ་བ་དེ་རིགས་གང་ལྟར་རྒྱ་གར་ནང་ཆགས་བསྡད་ཀྱི་ཡོད་རེད། དེའི་རིགས་ཕྱི་རྒྱལ་ནས་ཚུར་ཡོང་ཐུབ་ཡ་ཞེ་དྲག་ཁག་པོ་རེད། ས་དེ་འདྲ་ཡིན་དུས་རྒྱ་གར་ནང་གི་ང་ཚོ་གཞིས་ཆགས་ཁག་དེའི་རིགས་གལ་ཆེན་པོ་ཞེ་པོ་ཆགས་བསྡད་ཤག་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་མི་རིགས་དང་བཅས་པ། གལ་ཏེ་ང་ཚོ་མི་རབས་གཅིག་གཉིས་འདྲ་སྒུག་ནས་བསྡད་དགོས་བྱུང་ནའི། འདི་ང་ཚོ་གཞིས་ཆགས་ཁག་དེ་དེ་ཡག་པོ་བྱུང་པ་ཡིན་ན་དེ་ཏན་ཏན་བསྡད་ཐུབ་ཀྱི་རེད། ཐོག་མར་ང་ཚོ་ནེ་རུ་བཞུགས་པའི་ཁ་ཐུག་ལ་ཡ། རྒྱ་གར་གཞུང་ལ་ཡ་འབོད་སྐུལ་ཞུས་བྱས། ང་ཚོ་གཞིས་ཆགས་ཟུར་དུ་གཅིག་དགོས་ཀྱི་ཡོད། སློབ་གྲྭ་ཟུར་དུ་གཅིག་དགོས་ཀྱི་ཡོད་ཟེར་ཏེ་བསམ་བློ་འདི་བཏང་ནས་ཞུས་པ་རེད། ད་ལོ་55་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་བཙན་བྱོལ་བ་དེ་ཡི་དེ་ཅིག་ཧྲ་ཐག་ཐག་བྱས་བསྡད་ཡོད་རེད་བ། ང་ཚོ་སློབ་གྲྭ་ཟུར་དུ་བཙུགས་བཞག་པ་དེ་ཡི་དེ་གི་བོད་ཡིག་གི་ཤེས་ཚད་དང་ཅིག་གང་ཅིའི་ཆ་ནས་གང་ལྟར་ཅིག་ང་ཚོ་བོད་ཀྱི་བློ་བཞག་ས་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་འདྲ་ཡིན་དུས་བོད་ཀྱི་གཞིས་ཆགས་ཁག་དེ་ཡི་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཤག་ད་དེ་རིང་ཁ་སང་གཞིས་ཆགས་ནང་ལ་ཡ་ཅིག་རྒན་རྒོན་ཚོ་ལྷག་བསྡད། ཅིག་ད་གཞོན་སྐྱེས་ཚོ་མང་ཆེ་དེ་བ་ཕྱི་རྒྱལ་དེ་བ་ཕར་ཕྱིན་བྱས་དེ་འདྲའི་ཆགས་འདུག་ག་རྩ་བ་འདི་གཞིས་ཆགས་གཅིག་གི་ནང་ལོགས་ལ་དཔེ་ཚང་མ་ལོ་ཨེ་ནི་དཔེ་སྡུག་མཉམ་མྱོང་བྱས་ནས་བསྡད་བསྡད་ནི་དགོས་པ་གང་ཡང་ཡོད་མ་རེད། ང་ཚོ་དེ་འདྲའི་གི་ད་སློབ་སྦྱོང་རུ་ཕྲན་བུ་ཡོད་བསྡད་པ་ཚོས་ཅིག་ལུང་པ་འདྲ་མི་འདྲ་ནང་ལོགས་ལ་ཡ་ཕར་སླེབས་བྱས་ཨེ་ནི་ཅིག་དཔལ་འབྱོར་འདུ་འགོད་བྱེད་ཡ་དང་ཅིག་སོ་སོའི་མི་རིགས་ཀྱི་ལྟ་བ་དང་མི་རིགས་ཀྱི་སྤྱོད་པ་དེ་མ་བརླག་པའི་ཐོག་ནས་ཡུལ་ལུང་འདྲ་མི་འདྲ་ནང་ལོགས་ལ་ཡ་སོ་སོ་བོད་ཀྱི་འཚོ་ཐབས་ཀྱི་ལས་ཀ་རུ་ག་ཚོད་ཐུབ་ཐུབ་ཤུགས་རུ་བརྒྱབ་ནས་བྱེད་ཐུབ་ན་ཡག་པོ་འདུག་ག་ཁ་སང་ང་བོད་ཀྱི་ཨ་མི་རི་ཀ་ཡོད་དུས་ཙང་ནས་ཁོ་ཚོ་བོད་པ་ཁ་ཤས་ང་ཚོ་ཐུག་པ་རེད། ཨ་ནི་ཁོ་ཚོ་ངས་སྐད་ཆ་དྲིས་པ་ཡིན། ད་ཁྱེད་རང་ཚོ་མི་ལི་ནེ་ཡར་ཆུང་ཆུང་ཅིག་བྱེད་ཐུབ་ཀྱི་མི་འདུག་གས་ཟེར་ལབ་ཡིན། མི་ལི་ནེ་ཡར་ཆེན་པོ་ཞིག་ད་ལམ་སང་ཡོང་ཐུབ་ཀྱི་མ་རེད་དེ། ངས་ལ་ཞིག་མི་ལི་ནེ་ཡར་ཆུང་ཆུང་རུ་དེ་འདྲ་ཞིག་ད་ངས་ལ་ཡོང་དགོས་ཡ་རེད་ཅོག་བྱས། དེ་འདྲ་ཟེར་ལབ་ཡིན། ཁྱེད་རང་ཚོ་འབད་རྩོལ་བྱས་བྱས་ངས་ལ་མི་ལི་ནེ་ཡར་ཆུང་ཆུང་རུ་དེ་འདྲ་ག་ཚོད་ཡོང་ཡོང་ཁྱེད་རང་ཚོ་བཟོ་ཐུབ་ན་ཡག་པོ་རེད་ད་ཟེར་ལབ་ཡིན། ས་དེ་འདྲ་རེད་དེ། ང་ཚོ་དེ་ནས་ཚུར་ཡོད་དེ་ང་ཚོའི་ཨེ་ནི་སྤྱི་པའི་བསམ་བློ་དེ་མ་བརླག་པ་བྱས། རྩ་བ་ཡང་རྒྱ་གར་ནང་ལ་ང་ཚོ་གཞིས་ཨ་བར་ཕ་གིར་ཚུགས། དེ་ནས་ཚུར་ཡོད་བསྡད་པ་དེ་ཡིན་དེ་སོ་སོའི་ཅིག་དཔལ་འབྱོར་གྱི་གནས་སྟངས་དེ་ཡིན་དེ་ཕ་གིར་ཧྲ་ཐག་ཐག་ཅིག་བྱེད་ཐུབ་བྱུང་ན་ཨེ་ནི་སྔ་མོ་འཇུའུ་མི་རིགས་དཀའ་ངལ་ཞེ་པོ་ཅིག་འཕྲད་བྱས། ལུང་པ་འདྲ་མི་འདྲ་ནང་ལོགས་ལ་ཡ་འཐོར་བྱས་ཕྱིན། ཨ་ནི་ལུང་པ་འདྲ་མི་འདྲ་ནང་ལོགས་ལ་ཡིན་ནའི་ཅིག་དེ་རིང་ཁ་སང་ང་ཚོ་བོད་པ་ལ་ཡ་བྱམས་པོ་བྱེད་མཁན་ནང་བཞིན་ཅིག་ཕལ་ཆེར་ཡོད་ས་མ་རེད། ལུང་པ་འདྲ་མི་འདྲ་ལ་ཡ་ཇུ་ཝིཤ་སླེབས་བསྡད་པ་དེ་ཚོའི་གྲས་ལ་ས་ཁུལ་དེ་དང་དེའི་ནང་ལོགས་ལ་ཏོག་ཙམ་ཅིག་དཀའ་ངལ་ཡོད་བསྡད་པ་ཅིག་དེ་འདྲ་ཞིག་གི་འོག་ནས་ལོ་སྟོང་ཕྲག་གི་རིང་ལ་འཇུའུ་མི་རིགས་ཀྱི་ཆོས་དང་རིག་གཞུང་དེ་གྱད་དེ་ཟིན་བྱས། ཨ་ནི་ལུང་པ་འདྲ་མི་འདྲ་ནང་ལོགས་ལ་ཡ་ཅིག་དཔལ་འབྱོར་གྱི་ལས་འགུལ་དེ་འདྲའི་དཔལ་འབྱོར་གྱི་ད་ལས་ཀའི་ཐོག་ནས་གང་ལྟར་ཚོང་པ་ཆེན་པོ་རྒྱུ་ཆེན་དེ་འདྲ་ཆགས་ནས་ཡོང་དུས་ད་དེ་རིང་ཁ་སང་ཨི་སི་རལ་ལི་ཕ་གིའི་རྒྱལ་ཁབ་ཟུར་དུ་ཆགས་བསྡད་པ་དེའི་ནང་ལོགས་ལ་ཡ་ཅིག་ལས་ཀ་བྱེད་མཁན་ཡིན་ནའི་དཔེ་ཕྱི་རྒྱལ་གྱི་སློབ་སྦྱོང་དཔེ་རྩེ་གྲ་ཐོན་བསྡད་པ་ཅིག་ད་ག་ནང་བཞིན་དཔལ་འབྱོར་གྱི་ཐོག་ནས་ཡིན་ནའི་ཕྱི་རྒྱལ་ནས་འགྲོ་སོང་བཏང་བྱས་ཡོང་བསྡད་ཀྱི་འདུག་ག་ང་ཚོ་བོད་པའི་ལུང་པ་འདྲ་མི་འདྲ་ནང་ལ་འཐོར་བསྡད་པ་དེ་གྱད་དེ་གྱད་དཔེ་ཧྲ་ཏག་ཏག་བྱས་ནས་སོ་སོའི་ཆོས་དང་རིག་གཞུང་སྐད་ཡིག་དེ་གྱད་དེ་མ་བརྗེད་པ་བྱས་དེའི་ཐོག་ནས་དཔལ་འབྱོར་འདུ་འགོད་བྱེད་ཡ་དང་ཚུལ་ཁྲིམས་ཤུགས་ཆེ་ཙམ་བྱེད་ཐུབ་ན། ད་ལྟ་ང་ཚོ་བཙན་བྱོལ་ལ་ཡོད་པའི་ཁ་ཐུག་ལ་ཡིན་ནའི་ཕན་གྱི་རེད་ལ། མ་འོངས་པ་ལ་ང་ཚོ་བོད་ཕར་གཞིས་བྱེས་མཉམ་འཛོམས་བྱུང་བའི་ཁ་ཐུག་ལ་ཡིན་ནའི་ཅིག་གང་ལྟར་ཅིག་བོད་ལ་ཡ་ཅིག་ཕན་ཐོགས་བྱེད་ཐུབ་ཡ་ཅིག་དང་། ཨེ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་བསྡད་པ་དེ་ཡིན་དེ་གིས་ང་རང་ཚོ་ད་ཅིག་ཆོས་དང་རིག་གཞུང་གི་བསྟི་གནས་རུ་ཕྲན་བུ་ཕྲན་བུ་ ཅིག་ཚུགས་བསྡད་ཀྱི་ཡོད་རེད། ཅིག་དེ་དེ་མུ་མཐུད་ནས་ཡག་པོ་ཅིག་ཟིན་ཐུབ་པ་བྱུང་ན། ནང་པའི་ཆོས་ལ་དོ་སྣང་བྱེད་མཁན། ལྷག་པར་དུ་ཡང་བོད་ཀྱི་སངས་རྒྱས་ཀྱི་ཆོས་ལ་ཡང་དོ་སྣང་བྱེད་མཁན། གཉིས་ནས་བོད་ཀྱི་ནི་ཅིག་འཚེ་བ་མེད་པའི་རིག་གཞུང་། འཚེ་བ་མེད་པའི་ལྟ་སྤྱོད་ཀྱི་ཐོག་ལ་དོ་སྣང་བྱེད་མཁན་དེ་མང་རུ་མང་རུ་འགྲོ་བསྡད་ཀྱི་འདུག་ག། བྱས་ཙང་ངས་ནམ་རྒྱུན་རྟག་པར་དེ་བཤད་དུས། ང་ཚོ་དུ་བ་ཞིག་ལྷ་ཁང་རུ་དགོན་པ་རུ་ཞིག་ཡོད་པ་དེ་ཚོ་གྲས་དེ་འདོན་པ་འདོན་བསྡད་ཡ་བཟོ་འདྲ་ཅིག་མ་རེད་ད། དེ་ཡིན་དེ། ཅིག་རིམ་པས་རིམ་པས་ཀྱི་སློབ་སྦྱོང་བྱེད་ས་སློབ་སྦྱོང་ཤུགས་ཆེ་རུ་བཏང་ནས། རིམ་པས་ཀྱི་ཅིག་ཆོས་སྒར་ཁག་ཅིག་དེ་ཡིན་དེ། མིའི་ཨམ་ཅོག་ནང་ལ་ཅིག་བོད་ཀྱི་ཆོས་སྒར་དེ་འདྲ་ཞིག་ཡོད་རེད་ཟེར་ལབ་པ་ད་ག་ཨོ་ད་དེ་ཤེས་ཡོན་གྱི་བསྟི་གནས་ཡིན་བསམ་པ་ཅིག་དེ་འདྲའི་བློ་ལ་ཆགས་ཐུབ་པ་ཅིག་དགོས་རེད། དེ་ང་ཚོ་བཟོ་དགོས་འདུག་དཔེ་གལ་ཆེན་པོ་རེད་ཤག་དཔེར་ན་ང་ཚོ་ཨམ་ཅོག་ནང་ལ་ཡ་ནཱ་ལེནྡྲ་ཟེར་ལབ་ན། དེ་དགེ་འདུན་པ་འགའ་རུ་ཅིག་ཕ་གི་རུག་རུག་བྱས་ཚོགས་འགྱེད་མང་ཆེ་ར་བཞེས་བྱས་བསྡད་བསྡད་མཁན་ཞིག་མཐོང་གི་མི་འདུག་ག། ནཱ་ལེནྡྲ་ཟེར་ལབ་ན་ཨོ་ད་དེ་མཁས་པའི་དབང་པོ་ཚོ་ཡོད་ས། སློབ་གཉེར་ཁང་ཆེན་པོ་ཅིག་ཡིན་པ་ཞིག་ལམ་སང་བློ་ལ་ཤར་གི་འདུག་ག། ཡུ་ནི་ཝར་སི་ཊི་རང་སྣང་བ་ཤར་གི་འདུག་ག། ད་ག་ནང་བཞིན་གྱི་བོད་ཀྱི་བཤད་གྲྭ་ཆེན་པོ་དེ་ཚོའི་གྲས། དཔེར་ན་གདན་ས་གསུམ་གྱི་བཟོ་འདྲ་ཅིག་བཤད་གྲྭ་ཆེན་པོ་དེ་ཚོའི་གྲས་དེ། ད་ག་ནང་བཞིན་རྙིང་མ་ཆ་བཞག་ན་བཀའ་བོད་རྫོགས་གསུམ་ཟེར་ཡ་རོ། དེ་ཚོའི་བཤད་གྲྭ་ཆེན་པོ་དེ་ཚོའི་གྲས་དེ་མིང་འདུག་ཐོས་པ་ད་ག་ཨོ་ད་དེ་བས་སློབ་གཉེར་ཁང་ཆེན་པོ་ཅིག་བསམ་དྲན་གྱི་མ་གཏོགས། དེ་གཅིག་ཡ་ག་ཚོད་བོད་ཀྱི་མི་མང་ཚོས་ཕྱག་མཆོད་འབུལ་བྱེད་ས་ཅིག་དང་ཅིག་ཞབས་ཏོག་ཞུ་ས་ཅིག་སྣང་བ་དེ་ཆགས་ཀྱི་མི་འདུག་ག། ས་དེ་འདྲའི་དེ་ནང་བཞིན་ཅིག་གིས་ང་ཚོ་དེ་ནས་ཚུར་ཡོད་དེ་ངས་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་གྱི་ད་བོད་པའི་དགོན་པ་ཚོ་ལ་ངས་དེ་བཤད་བསྡད་ཀྱི་ཡོད། ད་དགོན་པ་ཆུང་ཆུང་རེད་དེ། ཡིན་ནའི་འདི་རིམ་པས་རིམ་པས་ཀྱི་ཤེས་ཡོན་གྱི་བསྟི་གནས་ཅིག་བཟོ་ཐུབ་པ་དགོས་རེད། ཁ་སང་ཉེ་ཆར་རང་རྒྱ་གར་ཤར་ལ་ཡི་གེ་ང་ཅིག་སླེབས་སོང་། ག་ས་ཡི་གེ་མངའ་སྡེ་དེ་མིང་ག་ས། མ་རེད། མ་རེད་མ་རེད་མ་རེད། མངའ་སྡེ་གསར་པ་དེ་ཆུང་ཆུང་དེ། ག་ས། ཨོ་མེ་ག་ལ་ཡ། མེ་ག་ལ་ཡ་ཟེར་དེ་རེད། ཨོ་ཡི་གེ། བྱས་ནས། ཨོ་ཡི་གེ་ཡང་ད་དགོན་པ་ཆུང་ཆུང་ཞིག་འདུག་དེ་དུས་ལབ་ཡིན་ད། དེ་ཡིན་ནི་ཆུང་ཆུང་ད་རེད་དེ། ཡིན་གཅིག་མིན་གཅིག་ནང་ལ་ཅིག་འཛིན་གྲྭ་ཚོགས། ཅིག་འཛིན་གྲྭ་ཚོགས་དུས་ཡ་ནང་ཆོས་རྐྱང་རྐྱང་བཤད་ཡ་མ་རེད། ཅིག་ནང་ཆོས་ཀྱི་ཚན་རིག་ལྟ་གྲུབ་དེ་འདྲ་བཤད་དགོས་རེད། ཁྱེད་རང་ངས་དེ་འདྲ་ལབ་ཡིན། ཁྱེད་དེ་དུས་ཡང་གདན་ས་ཚོ་ཁོ་རེ་བྱས་བྱས་ཁ་སང་ང་ཡི་གེ་འབྲི་ཚར་ནས་བློ་གསལ་གླིང་མཁན་པོ་ཡི་གེ་སླེབས་བསྡད་ཤག་སོ་མཁན་པོར་ཞུས་ཡིན། ད་དེ་ང་ཚོ་དེ་བྱ་དགོས་རེད། དེ་ནང་ལ་ཅིག་འཛིན་གྲྭ་ཚོགས་ཡག་དང་དེ་འདྲ་བྱས། ད་འཛིན་གྲྭ་ཅིག་སེམས་ཁམས་རིག་པའི་སྐོར་དང་དེ་འདྲ་གི་འཛིན་གྲྭ་ཚོགས་དུས་ཡིན་གཅིག་མིན་གཅིག་ཆོས་ལ་དད་པ་ཡོད་པ་ཅིག་ཚོགས་དགོས་མ་རེད། ཅིག་པྲོ་ཕེ་སར་དེ་འདྲས། ཅིག་སེམས་ཁམས་རིག་པའི་སྐོར་ལ་དོ་སྣང་ཡོད་པ་དེ་འདྲས་ཤེས་ཡོན་ཅན་དེ་འདྲས་དེ་ནང་ཡོང་ཐུབ་ཀྱི་རེད། ཆོས་ལ་དད་པ་མེད་མཁན་ཡོང་ཆོག་གི་རེད། ཆོས་ལ་ངོ་རྒོལ་བྱེད་མཁན་ཡོང་ཆོག་གི་རེད། སངས་རྒྱས་པའི་ཆོས་ཟེར་ཡ་དེ་རྒྱ་ཆེན་པོ་ཞེ་པོ་ཞིག་འདུག་ག། དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་ཧ་ལས་པའི་རྒྱ་ཆེན་པོ་རེད་པ། ས་དེ་འདྲའི་ཞིག་གི་རྒྱ་ཆེན་པོ་ཅིག་དང་ང་ཚོ་བོད་ཀྱི་ཆ་རྐྱེན་ཡོད་བསྡད་པ་དེ་བསྡུ་གསོག་རྒྱབ་བྱས་བཞག་བཞག་ན་ད་ལྐུགས་པ་རེད་པ། ས་དེ་འདྲའི་གི་ཆ་རྐྱེན་ཡོད་བསྡད་པ་དེ་ཡིན་གཅིག་མིན་གཅིག་བེད་སྤྱོད་བྱེད་ཐུབ་ཡ་ཅིག་གང་ལྟར་ཆོས་བྱེད་ཡ་སྐད་ཆ་གཅིག་པོ་མ་རེད། དེ་ཤེས་ཡོན་ཡར་རྒྱས་གཏོང་ཡག་གི་ད་ཆ་རྐྱེན་མང་པོ་ཅིག་ནང་ལ་ཡོད་པ་ཡིན་དུས་ཙང་ནས་དེ་རིང་ཁ་སང་ངས་ད་གིན་ལབ་པ་ནང་བཞིན་རེད། གང་ལྟར་སེམས་ཁམས་རིག་པའི་སྐོར་ལ་འཛམ་བུ་གླིང་སྤྱི་དེ་སེམས་ཁམས་རིག་པའི་སྐོར་ལ་ཡ་རེ་བ་རྒྱག་ས་སངས་རྒྱས་པའི་གཞུང་ནས་གསུངས་བཞག་པའི་སེམས་ཁམས་རིག་པ་དེའི་རེ་བ་རྒྱག་ས་མ་གཏོགས་གཞན་མི་འདུག་ག། དངོས་གནས་བྱས་ན་སྔར་གྱི་ད་མུ་སྟེགས་པའི་གཞུང་དེ་ཚོའི་གྲས་དེ་སེམས་ཁམས་རིག་པའི་སྐོར་ལ་རྒྱས་པོ་དང་ཡག་པོ་ཆགས་ཡོད་རེད། དེ་དེ་ཧ་ལམ་ད་ཉམས་ཚར་རེད། ད་མ་ཉམས་པ་བྱས་ནས་བདག་པོ་རྒྱག་མཁན་དེ་བོད་ཀྱི་ད་གཞུང་ཆེན་སྦྱང་མཁན་དེ་ཡིན། དེ་གི་ད་སེམས་ཁམས་རིག་པའི་སློབ་སྦྱོང་དེ་ད་བྱས་ནས་ད་གསོན་པོར་བསྡད་ཐུབ་པ་དེ་བོད་པ་གཅིག་པོ་རེད་ཤག་མ་གཏོགས་ཤག་ན་མི་འདུག་ག། ད་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་གཅིག་གི་ད་མཆོད་ཁང་ལྷ་ཁང་རུ་ཆུང་ཆུང་ཡོད་པ་དེ་ཡིན། དེ་ཡིན་གཅིག་མིན་གཅིག་དེ་འདྲའི་གི་ངོ་བོ་ལ་ཡ་འགྱུར་ཐུབ་པ་ཅིག་དང་སྤྱི་ཚོགས་ཁོ་རང་ཕན་ཐོགས་བྱེད་ཐུབ་ཡ་ཅིག་ཤེས་ཡོན་གྱི་ཐོག་ནས་སྤྱི་ཚོགས་ལ་ཕན་ཐོགས་ཡོང་ཐུབ་ཡ་ཅིག་ཞབས་འདེགས་སྒྲུབ་ཐུབ་པ་བྱུང་ན་དེ་སངས་རྒྱས་ཀྱི་ཆོས་ཀྱི་མཐོང་སླེབས་ཡོང་གི་རེད། ང་ཚོ་བོད་མི་རིགས་ཀྱི་མཐོང་སླེབས་ཡོང་གི་རེད། ཤེས་སོང་ཨ། ད་དེ་འདྲ་ཡིན་དུས་རྒྱ་གར་ལ་ཡང་འདུག་བྱེད་དེ་གི་ད་དེ་ནས་ཚུར་ཡོད་བསྡད་པ་ཚོས་ད་ག་ནང་བཞིན་སེམས་ལ་བཞག་དེ་བྱས་ན་ང་ཚོ་མི་རབས་ནས་མི་རབས་འདི་ད་ང་ཚོ་བཙན་བྱོལ་ལ་ཆགས་པའི་ཁ་ཐུག་དེ་ཅིག་དེ་འདྲས་ཀྱི་ད་བསྟི་གནས་རུ་གསར་པ་ཚུགས་བཞག་པ་དེ་ཚོའི་གྲས་དེ་རིམ་པས་ཀྱི་མི་རབས་རྗེས་མའི་ནང་ལོགས་ཡིན་ནའི་སྤྱི་ཚོགས་དེ་དང་དེའི་ནང་ལོགས་ལ་ཕན་ཐོགས་ཡོད་བསྡད་པ་ཅིག་ཡོང་ཐུབ་ཀྱི་རེད་པ། བྱས་ཙང་ང་རང་ཚོ་སྤུས་དག་པོ་བྱུང་ཡ་ད་ཅིག་ཡུན་རིང་པོ་ཅིག་མི་ལ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་བསྡད་པ་ཅིག་ཡོང་ཡ་ད་དེ་དཔེ་གལ་ཆེན་པོ་རེད་ཤག་དེ་དགོངས་པ་བཞེས། ང་ཚོ་དེ་མཆོད་ཁང་ལྷ་ཁང་རུ་ཡོད་པ་དེ་དེ་གི་འཛམ་གླིང་ནུབ་ཕྱོགས་ནང་པ་ལ་བསྒྱུར་ཡག་སྐད་ཆ་མ་རེད། བསྒྱུར་ཐུབ་ཀྱི་མ་རེད། བསྒྱུར་ཡག་གི་འབད་རྩོལ་བྱས་ན་གྱོང་སོ་སོ་རག་གི་རེད། ད་གང་ལྟར་ང་ཚོ་ནང་པའི་ཆོས་ཀྱི་ནང་ནས་ཕན་ཐོགས་ག་རེ་བྱེད་ཐུབ་པ་འདུག་ག། ཞབས་འདེགས་ག་རེ་སྒྲུབ་ཐུབ་ཡག་འདུག་ག་ད་འདི་བསམ་བློ་བཏང་ཡག་རེད་མ་གཏོགས་ཆོས་ཕར་ཁྱབ་སྤེལ་བྱ་གལ་ཆེ་མ་རེད། ཤེས་སོང་ང་། ས་འདི་འདྲ་ཡིན་དུས་དེ་ཁྱེད་རང་ཚོ་དགོངས་པ་བཅངས། ཨེ་ནི་ཨ་ད་བར་དུ་ཁྱེད་རང་ཚང་མ་ལ་ཧུར་ཐག་པ་དང་གནང་ཤག་ཨེ་ནི་ད་དུང་ཡིན་ནའི་ཚང་མས་ཧུར་ཐག་གནང་རོགས་གནང་། ཨེ་ནི་ད་ག་ཡིན། བཀྲ་ཤིས་བདེ་ལེགས། ད་དགེ་འདུན་རྣམ་པ་ཚོ་དང་། ཁ་སང་ཕ་གི་ཨ་མེ་རི་ཀ་ལ་ངས་འདི་ནང་ཚགས་ཞིག་ལབ་ཡིན། ད་ང་རང་ཚོ་ནང་པའི་ཆོས་བཤད་དུས་ཙ་ནས། དཔེར་ན་རི་བོ་དགེ་ལུགས་ཆ་བཞག་ན། ཨེ་ནི། ལམ་རིམ་ཁྲིད་སྟངས་དེ། བཀའ་གདམས་གཞུང་པ་བའི་ཁྲིད་སྟངས་གཅིག་བཀའ་གདམས་ལམ་རིམ་པའི་ཁྲིད་སྟངས་གཅིག་བཀའ་གདམས་མན་ངག་པའི་ཁྲིད་སྟངས་གཅིག་བྱས་ནས་འདུག་སེ་ཡོང་གི་ཡོད་རེད། ད་ང་ཚོའི་དུས་ཚོད་ཨ་འདའི་དུས་ཚོད་དེ་བཀའ་གདམས་གཞུང་པ་བའི་ཁྲིད་སྟངས་དེ་ཁྲིད་དགོས་རེད། བཀའ་གདམས་གཞུང་པ་བའི་ཁྲིད་སྟངས་དེ་གསལ་པོ་ད་གང་ཡང་མི་འདུག་སྟེ་འདུག་ཉམས་ཞིབ་བྱས་པ་ཡིན་ན། མངོན་རྟོགས་རྒྱན་ནང་ལ་ཡ། གྲུབ་དང་བདེན་པ་རྣམས་དང་ནི། སངས་རྒྱས་ལ་སོགས་དཀོན་མཆོག་གསུམ། མ་ཤེས་ཡོངས་སུ་མི་ངལ་དང་། ཞེས་སོགས་གསུངས་བྱས་པའི་ད་གདམས་ངག་བཅུའི་ཁྲིད་སྟངས་འདི་བཀའ་གདམས་གཞུང་པ་བའི་ཁྲིད་སྟངས་འདི་རེད། ད་ལྟ་དྭགས་པོའི་ཐར་རྒྱན་དེ་མགོ་དེ་རིའི་མགོ་གསུང་གི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ཁོ་གཞུང་གི་འགྲོ་སྟངས་ཅིག་སླེབས་ཡོང་གི་འདུག་ནམ་རྒྱུན་ང་རང་ཚོའི་བཀའ་གདམས་ཡིན་ནི། ད་མན་ངག་པ་དང་དེ་ཚོའི་འགྲོ་སྟངས་དེ་མགོ་བཤེས་གཉེན་བསྟེན་ཚུལ་ནས་བྱས་མར་གསུངས་ཡོང་གི་ཡོད་རེད་བ། ཨེ་ནི་སྐྱེས་བུ་ཆུང་ངུའི་ཁ་ཐུག་ནི། སྐྱབས་འགྲོ་འཇིགས་དད་གཉིས་ཀྱི་འཇིགས་པ་འདི་སྡུག་བསྔལ་གྱི་སྡུག་བསྔལ་ལ་འཇིགས་པའི་འཇིགས་པ་གསུངས་འདུག་དེ་ག་བ་ཡ། ནང་པ་སངས་རྒྱས་པའི་དངོས་གནས་དྲང་གནས་ཀྱི་སྡུག་བསྔལ་གསུང་ཡ་དེ་བདེན་བཞིའི་ནང་གི་སྡུག་བསྔལ་དེ་སྒང་འགྲོ་དགོས་རེད། དེ་འདུ་བྱེད་ཀྱི་སྡུག་བསྔལ་སྒང་ལ་གསུང་དགོས་རེད་མ་གཏོགས་སྡུག་བསྔལ་གྱི་སྡུག་བསྔལ་བྱེད་དགོས་མ་རེད་པ། བྱས་ཙང་ང་ཚོ་སྡུག་བསྔལ་གྱི་སྡུག་བསྔལ་རྐྱང་རྐྱང་རེ་གསུངས། དེ་སྐྱབས་འགྲོའི་རྒྱུ་དེ་འཇིགས་དད་གཉིས་ཀྱི་འཇིགས་པ་དེ་སྡུག་བསྔལ་གྱི་སྡུག་བསྔལ་ལ་འཇིགས་པའི་འཇིགས་པ་དེ་གསུངས། དཀོན་མཆོག་ལ་དེ་ལས་སྐྱོབ་པའི་ནུས་པ་ཡོད་པ་ཡིད་ཆེས་པའི་ཡིད་ཆེས་ཀྱི་དད་པ་ཟེར་ནས་གསུངས་ཡོང་དུས་ཙང་ནས་གང་ཚོགས་གང་ཚོགས་སོང་ནས་ངས་ཨ་ད་ངོ་ཤེས་པའི་ཁམས་པ་ཅིག་ལ་ཡ་དེ་རེད། ཆོས་བཤད་ཟེར་ཙང་ནས་སྤོ་རྨོ་ལ་ཞེད་སྣང་སྐུལ་ཡ་བཟོ་འདྲ་ཅིག་ཁོ་ད་དེ་ག་ཚོད་བྱེད་ཡོད་མ་རེད། ད་ང་ཚོ་ཐར་པའི་ལམ་ཐར་པ་ངོ་སྤྲད། ཨ་ནི་ཐར་པའི་ལམ་འགྲོ་སྟངས་ཅིག་གི་གོ་བ་ཅིག་ཆགས། སྤྲོ་སྣང་ཅིག་སླེབས་འདུག་སེམས་བྱེད་ཡ་རེད་མ་གཏོགས་ཞེད་སྣང་སྐུལ་ཡ་གལ་ཆེ་མ་རེད་པ། དེ་ཡང་ཁྱེད་རང་ཚོ་ཡིན་ཀྱང་ནི་ཆོས་ཚོགས་མི་མང་པོ་ཞིག་འདུག་དེ་དགོངས་པ་བཅངས་ཨ། དེ་སོང་ཨ། འདུག་སེ་ད། ཤེས་དང་ཡིན། འདི་ད་ལྟ་དུས་འགོ་ཁྲིད་མཁན་སུ་རེད། འོ་དེ་ཁྱེད་གཉིས་དེ། དེ་གསུང་དུས་ད་དྲིན་ལྡན་དེ་ཚང་མ་ལོག་པ།